མཆོག་གསུམ་གྱི་འཕྲིན་ལས་སོགས། སྙིགས་དུས་མུན་པའི་གླིང་འདིར་ཉིན་བྱེད་བཞིན། ལུང་རྟོགས་བསྟན་པའི་སྲོག་འཛིན་ཆོས་ཀྱི་རྗེ། མཁའ་མཉམ་འགྲོ་ལ་སྨན་པའི་འཕྲིན་ལས། དཔལ་ལྡན་སངས་རྒྱས་མཉན་པ་ཞབས་ལས་སོགས། དག་པའི་ངང་ཚུལ་སྐུ་ཡི་ཀུན་ཏུ་དང་། རྩ་བ། དེ་ནས། སྤྱོད་འཇུག་གི་ཤེས་རབ་ལེའུ་ནང་ན་ཞི་བ་ལྷ་ཡི་གསུང་ཅིག་ཡོད་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་གཅེས། ད་དེ་གསུངས་ཡོང་དུས། དེ་ནས་ཡན་ལག་འདི་དག་ཐམས་ཅད་ཟེར་གསུངས་ཡོང་དུས། ཡན་ལག་ཟེར་གསུངས་ཡོང་དུས། ཤེས་རབ་དེ་སྐྱེད་པར་བྱེད་པ་ལ་ཐབས་ཀྱི་རིམ་པ་མང་པོ་ཞིག་གསུང་གི་ཡོད་རེད། དེ་རེད་འདུག་བ། ད་ཁ་སང་ཞུས་པ་ལྟ་བུ་རེད། ང་ཚོ་དེ་ནས་འཇིག་རྟེན་པ་འདྲ་བོ་ཆ་བཞག་པ་ཡིན་ན་ནི། ཆོས་སྒྲུབ་ཟེར་དུས་ག་འདྲ་ཅིག་ལ་གོ་བ་ལེན་གྱི་ཡོད་ཟེར་ན། སྐོར་ར་འདྲ་བོ། ད་སྐོར་ར་འདྲ་བོ་ཞིག་ཞུས་པ་མིན། སྐོར་ར་འགྲོ་ཡ་དེ་ཡང་ཅིག་མ་འདོད་པའི་རྣམ་པ་འདྲ་བོ་ཅིག་གི་ནང་ལ་འགྲོ་གི་འདུག་དེ་འདྲ་ཞུ་བ་མིན། ཡིན་ན་ད་ངོས་འཛིན་བྱེད་སྟངས་དེ་ལ་ཅིག་སྐོར་ར་འགྲོ་ཡ། ལུས་ཀྱི་ཕྱག་འཚལ་ཡ། གནས་སྐོར་འགྲོ་ཡ། ད་གནས་སྐོར་ཟེར་དུས་ཡང་ཅིག་གནས་ཟེར་ལབ་ཡོང་དུས་ཅིག་སྔོན་མ་ཁ་ཤས་ཁ་ཤས་ཅིག་ཕེབས་པ་རེད། ད་བླ་མ་རྩ་བ་ཆེན་པོ་ཅིག་ཕེབས་པ་རེད། ལྷ་རྩ་བ་ཆེན་པོ་ཅིག་བྱུང་བ་རེད། ད་དེ་འདྲའི་ཅིག་གི་ངོས་འཛིན་བྱས་པ་རེད་མ་གཏོགས། རྩ་བ་ཆེ་བའི་རྒྱུ་མཚན་ངོ་མ་དེ་ག་འདྲ་ཅིག་ལ་ཐུག་ཡོད་མེད་དེ་བསམ་བློ་མང་པོ་བཏང་ཡོད་མ་རེད། རྒྱ་ཆེ་ས་ནས་བཏང་ཡོད་མ་རེད། ད་བླ་མ་ཅིག་ཕེབས་ཡོད་རེད། དེ་བླ་མ་རྩ་བ་ཆེན་པོ་ཅིག་ཕེབས་ཡོད་རེད་ཟེར་ལབ་པ་རེད་མ་གཏོགས། བླ་མ་དེ་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་ག་འདྲ་ཞིག་ལ་ཐུག་གི་ཡོད་མེད་དང་། བླ་མ་དེ་ཕེབས་ས་གི་ས་ཆ་དེ་ད་ནས་གནས་ཡིན་པ་ལ་རྒྱུ་མཚན་ག་འདྲ་ཞིག་གི་ཐོག་ནས་ང་ཚོ་ར་སྤྲོད་བྱེད་ཀྱི་ཡིན་ཟེར་ནས་བསམ་བློ་དེ་བཏང་མཁན་ཉུང་ཉུང་རེད། རེད་བ། དེ་འདྲ་ཞིག་རེད། ད་ཁ་འདོན་དགེ་སྦྱོར་བྱེད་ཡ་ཞིག་ཡོད་རེད། ནམ་ཡར་ལངས་ནས་པོ་ཏི་པགས་སེ་ཅོག་ཙེ་ནང་ལ་བཞག་ནས་ད་ཅིག་འདོན་བྱ་དུས། ཨ་ནི་དེ་ཡང་ད་ཇ་ཕོར་པ་གང་ཞིག་བཞག་ཇ་མེད་ན་ཡང་འདོན་པ་དེ་འདོན་དུས་བློ་མ་བདེ་བདེ་འདྲ་ཞིག་ཡོད་རེད་བ། ད། ཇ་ཕོར་པ་གང་ཞིག་ཇ་དེ་ཡང་མར་མཐུག་པོ་ཅིག་ཡོད་མཁན་ཅིག་གི་ཇ་ཅིག་བཟོས། དེ་མཉམ་དུ་རྩམ་པ་ཏོག་ཙམ་ཡོད་པ་ཞིག་བྱས། དེ་མིན་ན་ཡང་ཤ་ཐུག་བསྐོལ་ནས་ཐུག་པ་ཏོག་ཙམ་ཡོད་པ་བྱས་མ་གཏོགས། ཡང་ཐུག་པ་དང་ཇ་དང་དེ་ཚོ་མེད་ན་ཁ་འདོན་དེ་ཡང་ཞེ་དྲག་མ་ཆོད་དེ་ཡིན་འདྲ་ཞིག་འོ་དེ་འདྲ་ཅིག་གི་ཚོར་བ་འདུག་བ། ང་ཚོ་ཟས་ཟེར་གྱི་ཡོད་པ། ཁ་འདོན་ཅིག་འདོན། ཇ་ཉག་པ་ར་ཞིག་འཐུང་ཟེར་གྱི་ཡོད་པ། འོ་དེ་རེད། འོ་དེ་འདྲ་ཡིན་དུས་དེ་ཁ་འདོན་དེ་ཡང་དེ་འདྲ་ཅིག་ཡོད་རེད། ད་ཁ་འདོན་དེ་འདོན་པའི་སྐབས་སུ་ལ་ཡང་སྐྱོན་ཆེ་ས་ཅིག་ག་ཡོད་རེད་ཟེར་ན། ཁ་འདོན་འདོན་གིན་འདོན་གིན་ལ་འཆར་གཞི་ཚང་མ་བཏིང་ཐུབ་ཡོད་རེད། དེ་ཡང་རེད་འདུག་བ། ཁ་འདོན་ཆུ་ཚོད་2་འདོན་གི་ཡོད་ན་དེ་རིང་ཉིན་གང་གི་ལས་ཀ་ཆ་ཚང་འདི་ནང་ལ་གྲ་སྒྲིག་ཚར་རེད། དོན་དུ་ཁ་འདོན་འདོན་ཚར་བའི་སྐབས་སུ་ལས་ཀ་བྱེད་ཆོག་ཆོག་དེ་རེད་འདུག་བ། དེ་ནས་སྔོན་མ་ཁམས་ལ་དེ་འདྲའི་ལབ་པའི་ལོ་རྒྱུས་ཅིག་ཡོད་རེད། དྲན་གི་འདུག་བས། དྲན་གི་མི་འདུག་ད་ཁྱོད་ཁ་འདོན་འདི་འདོན་ཞོར་ལ་དྲན་ཡོང་གི་རེད་ཟེར་གི་འདུག་ཟེར་བ། འོ་དེ་འདྲ་བོ་རེད། དེ་ནས་ཁ་འདོན་འདི་འདོན་ན་དེ་ནས་ད་ག་རེ་བྱེད་དགོས་ཡོད་ཆ་ཚང་དྲན་ཡོང་གི་ཡོད་ས་རེད། དེ་འདྲ་རེད་འདུག་བ། ད་དེ་འདྲའི་ཅིག་གི་ཐོག་ལ་ང་ཚོ་དགེ་བ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། རེད་འདུག་བ། ད་སེམས་ཀྱི་དགེ་བ་སྒྲུབ་ཟེར་དེ་ཕལ་ཆེར་བསམ་བློ་བཏང་མཁན་ཡོད་མ་རེད། མི་འདུག་བ། འཇིག་རྟེན་པའི་ནང་ལ་ང་ཚོ་བསམ་བློ་བཏང་ད། སྐད་ཆ་བཤད་ས་ལ་ཉན་པ་ཡིན་ན་ཡང་ཧ་གོ་གི་རེད། ཕར་ཚུར་སྐད་ཆ་གྲོས་བསྟུན་བྱས་ནས་བགྲོ་གླེང་བྱེད་ས་ལ་བསམ་བློ་བཏང་པ་ཡིན་ན་ཤེས་ཡ་འདུག་བ། དགེ་བ་སྒྲུབ་དགོས་རེད་ཟེར་དུས་དད་པ་བྱེད་དགོས་རེད། མོས་གུས་བྱེད་དགོས་རེད། ཤེས་རབ་སྒོམ་དགོས་རེད། མི་རྟག་པ་སྒོམ་དགོས་རེད། སྐྱབས་སུ་འགྲོ་དགོས་རེད། བྱང་ཆུབ་སེམས་སྒོམ་དགོས་རེད་ཟེར་མཁན་འདི་འཇིག་རྟེན་པའི་གི་ནང་ལ་ཡང་དམངས་ཁྲོད་ཀྱི་ནང་དུ། བོད་ཀྱི་ནང་པའི་དམངས་ཁྲོད་ཀྱི་ནང་ལ་དེ་འདྲ་བོ་སྐད་ཆ་གླེང་མཁན་ཉུང་ཉུང་རེད། ཡོད་མ་རེད། ད་ཕལ་ཆེར་ཡོད་མ་རེད་ཟེར་མཁན་རིགས་དེ་ཆགས་བསྡད་ཀྱི་འདུག་བ། ད་དེ་འདྲ་ཅིག་རེད། ཡང་དགེ་བ་སྒྲུབ་ཟེར་དུས་ཙམ་པ་ལ་ཞབས་བརྟན་རྐྱང་རྐྱང་སྒྲུབ་མ་ཚར་བསྡད་ཡ་ཅིག་ཡོད་རེད། ཡང་རེད་འདུག་བ། མཆོད་གནས་གདན་འདྲེན་ཞུ། བླ་མ་གདན་འདྲེན་ཞུ། དེ་ནས་ཞབས་བརྟན་སྒྲུབ་ཡ་ཞིག་རིམ་གྲོ་སྒྲུབ་ཡ་ཞིག་ཡོད་རེད། ད་དེ་རིམ་གྲོ་སྒྲུབ་པའི་སྐབས་དེ་ཡང་དྲིལ་བུ་འདྲ་ཞིག་དཀྲོལ་བསྡད་པ་ཡིན་ན་ནི་བློ་མ་བདེ་བདེ་འདྲ་ཞིག་ཡིན་གཅིག་མིན་གཉིས་རྐང་གླིང་གཅིག་གིས་བཏང་དགོས་ཞིག་དེ་ནང་རེད་འདུག་བ། རྐང་གླིང་དང་རག་དུང་དང་ད་དེ་འདྲ་ཡོད་པའི་ཨ་མཆོག་ཚ་པོ་དེ་འདྲ་ཞིག་ཡོད་ན་ནི་ད་ཞབས་བརྟན་ཡག་པོ་སྤུས་དག་པོ་སྒྲུབ་ཀྱི་འདུག་ཟེར་ནས་ཤེས་ཡོད་རེད། རེད་འདུག་བ། ད་དྲིལ་བུ་འདྲ་ཞིག་དཀྲོལ་བསྡད་བསྡད་པ་ན་སྙིང་རྗེ་ད་ཞབས་བརྟན་ཐབས་ཆག་ཚོགས་བསྡད་འདུག་ཟེར་གྱི་རེད་བ། དེ་འདྲ་རེད། འགྲོ་སྟངས་ཁོ་རང་དེ་འདྲ་རེད་འདུག་བ། འོ་དེ་འདྲ་ད་ཆོས་སྒྲུབ་སྟངས་ངོས་འཛིན་བྱེད་སྟངས་མ་འདྲ་བ་དེ་འདྲ་འདུག་གི་འདུག་བ། དེ་སྤྱིར་བཏང་ཁྱད་མཚར་པོ་གང་ཡང་མ་རེད། སྤྱིར་བཏང་གི་དེ་གནས་ཚུལ་གསར་པ་གང་ཡང་མ་རེད་ལ། གནས་ཚུལ་ཁྱད་མཚར་པོ་དེ་འདྲ་གང་ཡང་མ་རེད། སྤྱི་ཡོངས་ཀྱི་ཁོ་རང་གྲུབ་སྟངས་ཅིག་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་རེད་བ། ག་རེ་སྐྱོན་རེད་ཟེར་ན། དེ་སྐྱོན་གྱི་ཆ་ནས་ག་རེ་རེད་ཟེར་ན། ཆོས་སྒྲུབ་སྟངས་མ་ཤེས་པའི་སྐྱོན། ཆོས་ཀྱི་ངོས་འཛིན་བྱེད་སྟངས་དེ་མ་ཤེས་པའི་སྐྱོན་རེད་འདུག་བ། ཡང་ན་མ་བླ་མ་སློབ་དཔོན་ཚོ་གིས་ཡང་ཆོས་ཟེར་མཁན་དེ་འདི་འདྲ་ཅིག་རེད་ཟེར་མ་གསུང་དགོས་ཀྱི་ཡོད་རེད། དེ་མ་གསུང་པའི་སྐྱོན་རེད། མང་ཚོགས་ལ་ཁག་ཡོད་མ་རེད་བསམ་གྱི་འདུག་ངས། རྩ་བ་ཉིད་ནས་ཁག་ཡོད་མ་རེད། འབྲུག་དེ་བ་ལ་ཡང་དེ་འདྲ་རེད། ཡ་གི་ཤར་ཕྱོགས་ཕྱོགས་ལ་ང་ད་ན་ནིང་འདུག་སེ་སྐོར་ར་བརྒྱབ་ནས་ལོ་གསུམ་བཞི་ཅིག་བསྟུད་མར་བྱས་ནས་ཕྱིན་པ་ཡིན། བཤད་ན་གོ་གི་འདུག་ཁོང་ཚོས། དེ་འདྲ་རེད་ཟེར་ལབ་ན། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་བསམ་བློ་བཏང་སྟངས། བཀྲ་མ་ཤིས་པའི་གི་ད་བསམ་བློ། ལས་སུ་མ་རུང་བའི་གི་རྣམ་རྟོག་དེ་ཚོ་སྤང་དགོས་ཡ། གཞན་ལ་ཕན་སེམས་བྱེད་དགོས་ཡ། བྱང་ཆུབ་ཀྱི་སེམས་སྒོམ་དགོས་ཡ། སྐྱབས་འགྲོ་ཟེར་ཡ་འདི་འདྲ་ཅིག་ཡོད་རེད། མི་རྟག་པ་སྒོམ་པ་ཟེར་ཡ་འདི་འདྲ་ཅིག་ཡོད་རེད། བདེན་པ་བཞི་འདི་འདྲ་ཅིག་ཡོད་རེད་ཟེར་ལབ་ན་ཁོང་ཚོ་ཤེས་ཀྱི་འདུག་ཤེས་ནས་ལོ་རེ་ལོ་རེ་ལ་ཁོང་ཚོ་མི་ཇེ་མང་ཇེ་མང་འགྲོ་གི་འདུག་ཇེ་མང་འགྲོ་མཁན་དེ་འདྲ་ཡང་སྔོན་མ་བཤད་གྲྭར་ཕེབས་མྱོང་མཁན། ད་ག་ནང་བཞིན་སློབ་སྦྱོང་བྱས་མྱོང་མཁན་དེ་འདྲ་མ་རེད། འཇིག་རྟེན་སྤྱི་བཏང་ཐ་མལ་པ། ད་ལྟ་གོང་དུ་ཞུས་པ་ནང་བཞིན་དགེ་བ་ངོས་འཛིན་བྱེད་ཡ་དེ་དག་སྐོར་ར་རྒྱག་ཡ་དང་ཁ་འདོན་བསགས་ཡ་ཅིག་དང་ཕྲེང་བ་བགྲང་ཡ་ཅིག་གི་ཐོག་ལ་མ་གཏོགས་དེ་ལས་ལྷག་པའི་ཤེས་ཡོན་ཡོད་མ་རེད། ཡིན་ན་ཡང་མར་གོ་བ་བརྡ་སྤྲོད་བྱས་ནས། ཡིན་པ་ནི་འདི་འདྲ་ཞིག་རེད། མིན་པ་འདི་འདྲ་ཞིག་རེད། སྐྱོན་འདི་འདྲ་ཞིག་འདུག་ཕྱག་དཔེ་ནང་ལ་འདི་འདྲ་གསུངས་འདུག་བླ་མ་གོང་མ་ཚང་གིས་འདི་འདྲ་ཞིག་གསུང་གི་འདུག་དེ་འདི་འདྲ་ཞིག་འདུག་དེ་ལ་དགོས་པ་འདུག་རྒྱུ་མཚན་འདུག་ཉམས་སུ་མྱོང་ན་ཤེས་ཀྱི་འདུག་ཟེར་ལབ་དུས་ཁོ་ཚོས་ལོ་རེ་ལོ་རེ་ལ་ཕན་ཐོགས་བྱུང་ཟེར་ནས་ཡོང་གི་འདུག་ཕན་ཐོགས་བྱུང་ཟེར། ཁོང་ཚོ་ཉམས་མྱོང་བྱུང་ཟེར། ལོ་ཡང་རྒད་པོ་སོང་ལོ་60་70་མགོ་དཀར་པོ་རེད་སོང་བའི་དུས་ཚོད་དེ་ཆོས་དེ་གི་ཞེ་དྲག་ཕན་སོང་ཟེར་དེ་ང་རྩ་བ་ཆེ་བ་རེད་ཟེར་ཞུ་གི་མེད། ཡིན་ན་ཡང་བླ་མ་གོང་མའི་གི་བྱིན་རླབས་ཀྱི་བརྒྱུད་པ། བླ་མ་གོང་མ་ཚོ་ཐུགས་རྗེ་ཆེ་དྲགས་དེ་གི་བྱིན་རླབས་ལ་བརྟེན་ནས་ཁོང་ཚོ་ལ་ཕན་ཐོགས་ཡོང་གི་འདུག་བསམ་པ་མ་གཏོགས་ཡང་ང་འཇོན་དྲགས་ནས་ངས་ཆོས་བཤད་ནས་ཁོང་ཚོ་ལ་ཕན་སོང་ཟེར་ངས་དཀོན་མཆོག་དཔང་བཙུགས་བསམ་པ་མེད། རེད་བ། ངས་དུས་རྒྱུན་ཁོང་ཚོ་ལ་བཤད་ཀྱི་ཡོད། ད་ལྟ་ངས་འདུག་སེ་མར་ཆོས་བཤད་ཡ་ཡོད་པའི་གོ་སྐབས་ཐོབ་ཡ་དེ་ཡང་བླ་མ་གོང་མ་ཚོ་གི་ཐུགས་རྗེ་རེད། ཁོང་རྣམ་པ་ཐུགས་རྗེ་གནང་ཡོད་རེད། ཆོས་ཚིག་གཅིག་མ་གཏོགས་ཉམས་ལེན་མ་གནང་ན་ཡང་མ་འོངས་པའི་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་བསྟན་པ་སྤྱི་དང་བྱེ་བྲག་ཡིན་ཕན་ཐོགས་ཡོང་བར་ཤོག་སྐྱེ་འགྲོ་ཐམས་ཅད་ལ་ཕན་ཐོགས་ཡོང་བར་ཤོག་བསམ་ནས་སྨོན་ལམ་གནང་བཞག་ཡོད་རེད། དེ་གནང་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ང་ཚོས་ཀྱི་ཉམས་སུ་ལེན་པའི་སྐབས་སུ་ལ་ཡང་དེ་ལ་དགོས་པ་འདུག་བསམ་པའི་གི་སེམས་ལ་སྤྲོ་བ། མོས་གུས་དད་པ་ཆེ་ཆེར་འགྲོ་ཡ་ཡོད་པ་དེ་སོ་སོ་འཇོན་དྲགས་ཁ་སྟབས་ཆེ་དྲགས་བླ་མ་གོང་མ་ཚོ་གིས་མ་འཇོན་པ་ཅིག་ང་ཚོས་འཇོན་དྲགས། ཁོང་རྣམ་པ་ལས་ང་ཚོ་མཁས་དྲགས་རྩ་བ་ནས་མ་རེད། དེ་འདྲའི་བསམ་བློ་བཏང་པ་ཡིན་ན་ཆོས་ནོར་འཁྲུལ་ཆེན་པོ་རེད་ལ་ལོག་ལྟ་ཡང་ཆེན་པོ་རེད། ཉེས་པ་ཚབས་ཆེན་པོ་རེད། དེ་འདྲའི་མེད་པ་ཅིག་གི་ཐོག་ནས་ད་ང་ཚོའི་སེམས་ལ་ཡང་ཆོས་ཉམས་ལེན་བྱས་ཡོང་དུས་ཇི་ཙམ་ཇི་ཙམ་ཅིག་ཆོས་ལ་ཕན་ཐོགས་འདུག་བསམ་པ་འདྲ་བོ། དགེ་མཚན་འདུག་བསམ་པ་འདྲ་བོ་དེ་འདྲ་ཚོར་བ་སྐྱེ་ཡ་དེ་བླ་མ་གོང་མའི་ཐུགས་རྗེ་རེད། ཇི་ཙམ་ཇི་ཙམ་ཉམས་མྱོང་སྐྱེས་ན་དེ་ཙམ་དེ་ཙམ་གྱི་ཚོད་ཀྱིས་བླ་མ་གོང་མ་ཐམས་ཅད་ལ་ང་ཚོ་མོས་གུས་ཤུགས་ཆེ་རུ་འགྲོ་ཡ། དད་པ་དང་འདུན་པ་ཤུགས་ཆེ་རུ་འགྲོ་ཡ་ཅིག་དེ་འདྲ་ཅིག་གི་རྒྱུ་མཚན་ཅིག་དགོས་ཀྱི་རེད། དེ་འདྲ་བྱུང་པ་ཡིན་ན་ཆོས་ཀྱི་བསམ་བློ་བཏང་སྟངས་མ་ནོར་བ་རེད། ཆོས་ཁོག་ཏུ་ཚུད་པའི་གི་བརྡ་རྟགས་ཡང་དག་པ་རེད། འབྲས་རྟགས་ཡང་དག་རེད་ཟེར་ནས་དེ་འདྲ་ཁོང་ཚོས་བཤད་ཀྱི་ཡོད། ཆོས་ག་དུས་བཤད་ན་ངས་མཐའ་མ་མཇུག་སྡོམ་དེ་ལ་ཡ་ཁྱེད་རང་ཚོ་ལ་ཕན་ཐོགས་བྱུང་ཟེར་གྱི་ཡོད་རེད། དེ་ངའི་འཇོན་དྲགས་མ་རེད། བླ་མ་ཁོང་གི་ཐུགས་རྗེ་རེད་ཟེར་ཤེས་དགོས་རེད། ང་ཚོ་བླ་མ་མཇལ་རྒྱུ་ཡོད་མ་རེད། བླ་མའི་ཐུགས་རྗེ་ལ་མཇལ་རྒྱུ་ཡོད་མ་རེད། ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། གསོལ་བ་བཏབ་ན་དེའི་ངོ་ལ་བྱིན་རླབས་འཇུག་ཡ་དེ་ཆོས་ཉིད་ཀྱི་ནུས་པ་རེད། དེ་འདྲ་ཡིན་དུས་བླ་མའི་ཐུགས་རྗེ་རེད་ཟེར་ནས་བཤད་ཀྱི་ཡོད། དུས་རྒྱུན་རྟག་པར། རེད་ཡ་རེད། དེ་བཤད་བསྡད་པ་ཙམ་མ་རེད། བླ་མ་གོང་མ་ཐམས་ཅད་ནི་བཤད་ཚར་བ་རེད། ད་ལྟ་ཞལ་བཞུགས་བཞུགས་པ་ཅིག་བཤད་བསྡད་པ་ན་ཡང་ང་ཚོ་བཞེས་ར་ཁོ་དཔེ་དེ་བཤད་ཀྱི་འདུག་ཟེར་གྱི་རེད་རོ། དེ་ཉེན་ཁ་འདུག་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ། བཞུགས་བསྡད་པ་ཅིག་ལ་དཔེ་ལེགས་བཤད་ན་ནི་བཤད་བསྡད་པ་ཡིན་ན་ནི་དཔེ་ལེགས་བཤད་ལ་འགྲོ་གི་རེད། ད་བླ་མ་ཞལ་བཞུགས་ཡོད་མ་རེད། སྐུ་དངོས་སུ་སྐུ་གཟུགས་ཀྱི་ཐོག་ནས་སྒྱུ་ལུས་ཀྱི་ཐོག་ནས་ནི་ཞལ་བཞུགས་ཡོད་མ་རེད། གསོལ་བ་བཏབ་ན་ནི་ཐུགས་རྗེ་ལ་ནི་ཐག་རིང་ཐུང་ཡོད་མ་རེད། འཕོ་འགྱུར་ཡོད་མ་རེད། རེད་བ། འགྲིག་གི་ཡོད་རེད། དེ་འདྲ་ཡིན་དུས། ངའི་བསམ་བློ་བཏང་སྟངས་ནི་དེ་འདྲ་ཞིག་ཡིན། དེ་འདྲ་ཡིན་དུས་ད་ཆོས་ཐོག་ལ་ཡང་ངོས་འཛིན་བྱེད་སྟངས་དེ་མ་འདྲ་བ་མང་པོ་ཅིག་ཡོད་པ་ཡིན་དུས། ཏོག་ཙམ་དུས་རྒྱུན་དེ་འདྲ་ཞིག་ལུང་ཞིག་འདོན་ཡག་འདྲ་བོ་དང་དབང་བསྐུར་ཡག་འདྲ་བོ་དེ་ཚོའི་སྐབས་སུ་བླ་མ་ཐམས་ཅད་ཀྱིས་ཡང་མར་དབང་བསྐུར་གྲུབ་གྲུབ་འདྲ་བོ་དང་མར་ལུང་གསུང་གྲུབ་གྲུབ་ཙམ་མ་ཡིན་པར་བླ་མ་གོང་མ་ཐམས་ཅད་ཀྱིས་གསུངས་བཞག་པའི་གི་གདམས་ངག་དེ་ཚར་རེ་གཉིས་རེ་སྐྱོར་ན། ཁོང་རྣམ་པའི་ཐུགས་རྗེ་བྱིན་རླབས་བརྟེན་ནས་ཕན་གྱི་རེད་བསམ་པའི་ང་རང་ལ་ཡིད་ཆེས་ཡོད། དེ་ཡི་གོ་སྐབས་དེ་ལེན་བྱས་ནས་ངས་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ད་རིང་ཞུ་སྐབས་སུ་བབ་པ་ལ་དེ་ཤེར་ཕྱིན་ཟེར་ཡ་དེ་ང་ཚོ་དགེ་བའི་རྩ་བ་སྐོར་ར་རྒྱག་ཡ་དང་། ད་ག་ནང་བཞིན་གྱི་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་ལ་སོགས་པ་དེ་ཚོའི་གྲས་དེ་ཅིག་ག་རེ་ཡིན་ན་ཡང་དེ་ཚོ་ཐམས་ཅད་དེ་ཤེས་རབ་སྐྱེད་པའི་དོན་དག་ལ་ང་ཚོ་ད་དགེ་བ་སྒྲུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་ཤེས་རབ་སྐྱེད་པའི་དོན་དག་ལ། དེ་འདྲ་ཡིན་དུས་ད་ཤེས་རབ་དེ་སྐྱེད་པར་བྱེད་པ་ལ། དེ་ནས་ཐབས་ཀྱི་རིམ་པ་དེ་ཚོ་ལ་བརྟེན་དགོས་ཀྱི་ཡོད་རེད། ཐབས་ག་རེ་བསྟེན་དགོས་ཟེར་ན་དེ་སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། བརྩོན་འགྲུས་བརྩམ་ཡ། ད་དེ་ཚོ་གྲས་དེ་ཐམས་ཅད་དེ་ག་རེ་ཟེར་ན་ཤེས་རབ་སྐྱེད་པའི་དོན་དག་ལ་གསུང་གི་ཡོད་རེད་གསུངས་པ་རེད། ད་དགེ་བ་གང་དང་གང་སྒྲུབ་པ་དེ་ཐམས་ཅད་དེ་དེ་ནས་ཤེས་རབ་སྐྱེད་པའི་དོན་དག་ལ་གསུང་གི་ཡོད་རེད། རེད་འདུག་བ། ང་རང་ཚོ་ལ་དགོས་ཡ་དེ་ག་རེ་ཟེར་ན་ཤེས་རབ་རེད། ཤེས་རབ་མེད་ན་དེ་ནི་ཆོས་དེ་གིས་ང་ཚོ་སེམས་རྒྱུད་ལ་ཕན་ཐོགས་ཡ་དཀའ་ལས་ཁག་པོ་རེད། རེད་འདུག་བ། ཕན་ཐོགས་ཡ་དཀའ་ལས་ཁག་པོ་རེད། ཨུ་ཚུགས་བརྒྱབ་ནས་དཔེ་ཆ་བློ་ལ་ཟིན་ཡ་འདྲ་བོ་དང་། ཨུ་ཚུགས་བརྒྱབ་ནས་ཅིག་ཆོ་ག་ཆོས་སྤྱོད་སྟོན་ཡ་འདྲ་བོ་དང་། ཨུ་ཚུགས་བརྒྱབ་ནས་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་པའི་གི་ཐག་ཆོད་ཡ་ཡོད་མ་རེད་བ། གནད་འགག་ཅིག་འཕྲོད་དགོས་ཡོད་རེད། གནད་འགག་དེ་ག་རེ་ཟེར་ན། ང་ཚོ་ཤེས་དགོས་རེད། བདག་མེད་རྟོགས་པའི་དོན་དག་ལ་ཡ། བདག་མེད་པ་ལ་བདག་ཏུ་འཛིན་པའི་བློ་ཕྱིན་ཅི་ལོག་པ་འདི་ཡི་ཕུང་ཕུང་། འདི་ཡི་དཀའ་ངལ་སྤྲད་སྤྲད་དེ་ང་ཚོའི་སེམས་ལ་ཡ་ད་ཁྲ་ལམ་མེ་ཧ་གོ་བ་བྱས་ནས། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བཤད་ཡོང་དུས། ད་བདག་མེད་པའི་གི་གནས་ཚུལ། གང་ཟག་གི་བདག་མེད་པའི་གི་གནས་ཚུལ། ཆོས་ཀྱི་བདག་མེད་པའི་གི་གནས་ཚུལ། དེ་འདྲའི་གི་བདག་མེད་པའི་གི་གནས་ཚུལ་ཐོག་ལ་བསམ་བློ་བཏང་ནས། ད་བདག་མེད་ཀྱི་གནས་ཚུལ་དེ་རྟོགས་ཚར་ན། དེ་ནས་དེ་ལ་བརྟེན་ནས་འཁོར་བ་ལས་ཡང་གྲོལ་ཚུལ། འཁོར་བའི་གི་སྐྱོན་ལས་གྲོལ་ཚུལ། འཁོར་བའི་གི་སྡུག་བསྔལ་ལས་གྲོལ་ཚུལ། འཁོར་བའི་རྒྱུ་ལས་གྲོལ་ཚུལ་དེ་དམ་པའི་ཆོས་མ་གཏོགས་ཡོད་མ་རེད། དམ་པའི་ཆོས་ལབ་ཡོང་དུས། ང་ཚོ་དམ་པའི་ཆོས་སྒྲུབ་དགོས་རེད་ཟེར་ལབ་ཡོང་དུས། དམ་པའི་ཆོས་ཟེར་མཁན་དེ་ཡང་དཔེ་ཆ་ཀློག་པ་ཙམ་ཞིག་དང་རྩ་བ་ཁ་ཤས་ཤིག་བློ་ལ་ཟིན་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། དམ་པ་ཟེར་ཡ་ཚིག་ཁོ་རང་ཡང་ དམ་པའི་ཆོས་སུ་དམ་པ་ཟེར་དུས་ག་རེ། འཕགས་པ། ཡང་དག་པ། མཆོག་ཏུ་གྱུར་པ། བླ་ན་མེད་པ་ཞིག་ལ་དམ་པ། བསླུ་བ་མེད་པ་ཞིག་ལ་ཡང་དམ་པ་ཟེར་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ག་འདྲ་ཞིག་ནས་ཉམས་ལེན་བྱེད་དགོས་ཟེར་ཏེ་ཤེས་རབ་ཕ་རོལ་ཏུ་ཕྱིན་པའི་སེམས་ལ་བཟོ་བཅོས་བརྒྱབ་ནས། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བསམ་བློ་བཏང་སྟངས་ནོར་ཏེ་ཡོད་པ། ཀུན་སློང་སྐྱེ་སྟངས་དེ་ནོར་ཏེ་ཡོད་པ་ཞིག་ད་ལྟ་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དེའི་མདུན་ནས་གདམས་ངག་ཞུས་ནས་དེའི་གདམས་ངག་དང་དེ་ནས་ཅིག་གསུང་དེ་ཚོ་ལ་བརྟེན་ནས་དེ་ནས་ཕྱིན་ཅི་ལོག་གི་བློ་དེ་དང་པོ་ངོས་འཛིན་རེད་འདུག་ག་སྐྱོན་ལ་སྐྱོན་ཡིན་པ་ངོས་མ་འཛིན་ན་སྐྱོན་དེ་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། སྐྱེ་གི་མ་རེད། དཔེར་ན་ཁོང་ཁྲོ་དང་ཞེ་སྡང་ཟེར་མཁན་དེ་སྐྱོན་རེད་བླ་མས་གསུང་གི་ཡོད་རེད། ཡིན་ན་ཡང་དེ་སྐྱོན་ཡིན་པ་དེ་རང་གིས་བརྟགས་ཤིང་དཔྱད་ནས་ཞེ་སྡང་དེ་སྐྱོན་ཡིན་པའི་རྒྱུ་མཚན་ག་རེ་རེད་ཤག་ཞེ་སྡང་རྒྱུད་ལྡན་གྱི་གང་ཟག་དེ་ལ་ཡང་སྐྱོན་ག་རེ་འདུག་ཞེ་སྡང་འདི་ལ་སྐྱོན་ག་རེ་འདུག་ཞེ་སྡང་མེད་ན་ཕན་ཐོགས་ག་རེ་འདུག་ཟེར་བློ་ཡིས་དཔྱད་ནས་དེ་ནས་ཞེ་སྡང་ལ་སྐྱོན་ཡིན་པ་མཐོང་ནས་ཞེ་སྡང་སྤང་འདོད་ཀྱི་བློ་སྐྱེ། ཞེ་སྡང་མེད་ན་ཡོན་ཏན་ཡིན་པ་མཐོང་ནས་ཞེ་སྡང་མེད་པའི་གི་དེ་ནས་གནས་སྐབས་དེ་མཐོང་འདོད་ཀྱི་བློ་སྐྱེས་ནས་དེ་ནས་རིམ་པས་བཞིན་དེ་ནས་འགྲོ་ཡ་ད་ང་ཚོ་བཟོ་བཅོས་བཏང་ཟེར་ཡ་དེ་དེ་རེད་བ། རེད་འདུག་བ། ཆོས་ལ་བཟོ་བཅོས་བཏང་བཟོ་བཅོས་ཟེར་ཡ་དེ་རེད། བཅོས་བསྒྱུར་བྱེད་དགོས་ཟེར་བ། བཅོས་བསྒྱུར་བྱེད་ཟེར་ཡ་དེ་ཕན་དང་གནོད་པ་དེ་ངོ་ཤེས། སྐྱོན་དང་ཡོན་ཏན་དེ་ངོ་ཤེས་པའི་ཐོག་ནས་སྐྱོན་དེ་ཚོ་མར་སྤང་འདོད་ཀྱི་བློ་སྐྱེས་ཡོང་དུས་སྤྲོ་བ་འདུག་བ། ད་ཡིན་ནའི་མ་རྒྱུག་པ་ཁྱེར་ནས་ཁྲིམས་བཟོས་ནས་ཁྱོད་ཡིན་གཅིག་མིན་གཉིས་དེ་སྤང་དགོས་ཡོད་ཟེར་ལབ་པ་ཡིན་ན་དེ་སྤང་གི་མ་རེད་པ། ང་ཚོ་འཇིག་རྟེན་གྱི་ཁམས་ལ་ཡང་ཁྲིམས་ཟེར་ཡ་དེ་ཡང་བཟོ་བའི་སྐབས་སུ་ལ་བཙན་པོ་དབང་ཡོད་ཐོག་ནས་ཁྲིམས་ག་བ་སྲུང་ཐུབ་ཀྱི་རེད། སྲུང་ཐུབ་ཀྱི་མ་རེད་པ། ཁྲིམས་སྲུང་ཟེར་ཡ་དེ་སྦྱོང་བརྡར་སྤྲོད། དཔེར་ན་ཕྱིའི་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན། ཕྲུ་གུ་ཆུང་ཆུང་སྐབས་ནས་སྦྱོང་བརྡར་སྤྲད་སློབ་སྦྱོང་སྤྲད་ནས་འདི་སྐྱོན་རེད་འདི་ཡོན་ཏན་རེད། སྐྱོན་འདི་ལ་འདི་འདྲ་བྱས་པ་ན་ཕུགས་ལ་འདི་འདྲ་གནོད་ཀྱི་རེད། ཡོན་ཏན་འདི་འདྲ་བྱས་པ་ན་སྤྱི་ཚོགས་ལ་འདི་འདྲ་ཕན་གྱི་རེད། ཁོར་ཡུག་ལ་འདི་འདྲ་གཙང་སྦྲ་ཡོང་ཐུབ་ཀྱི་རེད། ཕན་ཐོགས་འདི་འདྲ་ཡོད་རེད་ཟེར་ལབ་ཡོང་དུས་དེ་ལ་གོམས་ཤིང་འདྲིས་ཡོང་དུས་རང་བཞིན་གྱིས་མི་གཞན་དག་འདི་འདྲ་གི་སྐྱོན་བྱས་ཡོང་དུས་ཁོང་ཁྲོ་ཟ་འདུག་གོ་འདུག་གང་ཞིག་དེ་ལ་གོམས་སུ་འདྲིས་སོང་བ་ད་ཤེས་ཡོན་ཡོད། ད་དེ་འདྲ་ཞིག་གི་ཐོག་ནས་ཁྲིམས་སྲུང་དགོས་ཡོད་མ་གཏོགས་ཤེས་ཡོན་རྩ་ནས་མེད་པ་ལ་ཡང་འདི་བྱེད་ཆོག་གི་མ་རེད་འདི་བྱེད་དགོས་རེད་ཟེར་བའི་གི་ཕར་ཚུར་བྱེད་ཀྱི་མ་རེད། ལྐོག་ལ་བྱེད་ཀྱི་ད་དངོས་སུ་མ་བྱས་ན་ལྐོག་ལ་བྱེད་ཀྱི་འདུག་བ། དེ་བྱས་དེ་ག་རེ་ཟེར་ན་རང་ལ་ཡང་དེ་འདྲ་གི་ཤེས་ཡོན་དང་གོམས་གཤིས་དེ་མེད་ཡོང་དུས་དེ་ནས་ཁྲིམས་བཏང་སོང་བསམ་གྱི་ཡོད་རེད། ཡ་གི་ནས་མ་ག་རེ་ཟེར་སྐྱོན་ལ་སྐྱོན་ཡིན་པ་མཐོང་གི་ཡོད་མ་རེད། ཡོན་ཏན་ལ་ཡོན་ཏན་ཡིན་པ་མ་མཐོང་དུས་གཅིག་སྤང་འདོད་དང་གཅིག་བླང་འདོད་ཀྱི་བློ་སྐྱེ་གི་མི་འདུག་བ། འོ་དེ་འདྲ་ཡིན་དུས་ཤེས་རབ་ཟེར་ཡ་དེ་དེ་འདྲ་གི་ད་བློ་སྐྱེ་བའི་ཐབས་ལ་ཡ་དེ་ནས་ཤེས་རབ་ཟེར། དང་པོ་ནས་སྟོང་པ་ཉིད་རྟོགས་དགོས་རེད་ཟེར་གྱི་སྐད་ཆ་མ་རེད་འདི། དང་པོ་ནས་བདག་མེད་པ་རྟོགས་དགོས་རེད་གསུང་གི་ཡོད་མ་རེད། དང་པོ་ནས་ཆོས་ཐམས་ཅད་རང་བཞིན་མེད་པ་རེད་རྟོགས་དགོས་རེད་གསུང་གི་ཡོད་མ་རེད། དང་པོ་ག་རེ་ཟེར་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དགོས་ཀྱི་རེད། ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་ན་ག་རེ། སྐྱོན་དང་ཡོན་ཏན་སོ་སོར་རྣམ་པར་འབྱེད་པ། དགེ་བ་དང་མི་དགེ་བ་དེ་སོ་སོར་འབྱེད་པ། དགེ་བ་ཟེར་ན་དེ་སྒྲུབ་དགོས་པའི་རྒྱུ་མཚན་ག་རེ་རེད་ཤག་དེའི་ལྡོག་ཕྱོགས་མི་དགེ་བ་ཟེར་ན་དེ་སྤང་དགོས་པའི་རྒྱུ་མཚན་ག་རེ་རེད་ཤག་དེ་གལ་ཆེན་པོ་རེད་འདུག་བ། དང་པོ། དེ་ལ་བརྟེན་ནས་དབྱིག་གཉེན་གྱིས་ཡང་ཆོས་རྣམས་རབ་ཏུ་རྣམ་དཔྱད་མེད་པར་ཉོན་མོངས་རྣམས། གང་ཞིག་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་གསུམ་འདིར་བཅོམ་སྟེ། དེ་བས་དེ་ཕྱིར་འདི་ནི་སྟོན་པས་གསུངས་སོ་ལོ་ཟེར་གསུང་དགོས་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་ན་ཉོན་མོངས་སྤང་ཐུབ་ཀྱི་མ་རེད་ཟེར་ཡ་དེ། རྩ་བ་དེ་ག་པར་བཞག་ཡོད་ཟེར་ན་དང་པོ་སྐྱོན་དང་ཡོན་ཏན་སོ་སོར་ཕྱེ་བའི་ཤེས་རབ་དེ་དགོས་ཀྱི་རེད། དེ་རེད་འདུག་བ། ད་དང་པོ་ལས་དང་པོ་པ་ལ་དེ་རེད། ང་རང་ཚོ་ལ་དེ་དགོས་ཀྱི་འདུག་བ། འཁོར་བ་ཟེར་མཁན་དེ་ལ་སྐྱོན་ཡོད་ན་སྐྱོན་ཡོད་པ་མཐོང་དུས་དེ་སྤང་འདོད་ཀྱི་བློ་སྐྱེ། དེ་ལས་དེའི་ལྡོག་ཕྱོགས་སུ་གྱུར་པ་མྱང་འདས་ཟེར་ཡ་དེ་ཡོན་ཏན་མཐོང་ནས་དེ་ཐོབ་འདོད་ཀྱི་བློ་སྐྱེས་ནས་དེ་ང་ཚོ་ཆོས་སྒྲུབ་ཀྱི་ཡོད་རེད་ད། ཐོས་པ་བྱེད་ཀྱི་ཡོད་རེད། བསམ་པ་བྱེད་ཀྱི་ཡོད་རེད། སྒོམ་པ་བྱེད་ཀྱི་ཡོད་རེད། རེད་འདུག་བ། འཁོར་བ་ཐོག་མ་མེད་པ་ནས་ད་བར་དུ་ལ་འཁོར་བ་ལ་སྡུག་བསྔལ་འདི་འདྲ་ཅིག་བྱུང་བ་རེད། དེ་སྐྱོན་རེད་ཤག་འཁྲུལ་འདུག་རྨོངས་འདུག་བླུན་འདུག་ཟེར་ནས་སོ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 ་སྐྱོན་བརྗོད་བྱས། རེད་བ། དེ་ཡང་དག་པ་མ་ཡིན་པ་ཤེས་ནས་དེ་ལ་སྐྱུག་བྲོ། ད་དེ་ཡི་ལྡོག་ཕྱོགས་དེ་དང་མི་མཐུན་པའི་ཕྱོགས་དེ་དེ་ནས་ཐར་པ་རེད། ཐར་པ་ཟེར་མཁན་དེ་དགོས་ཀྱི་ཡོད་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་འབྲས་བུ་དེ་འདྲ་ཞིག་ཐོབ་དགོས་ཀྱི་འདུག་དེ་ཐོབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་ཡོན་ཏན་དེ་འདྲ་ཞིག་འདུག་འོ་དེ་ལ་ཡང་དེ་ལ་གནས་སྐབས་དེ་འདྲ་ཞིག་འདུག་ཟེར། དེ་ཡི་མཚན་ཉིད་དེ་འདྲ་ཞིག་འདུག་ཟེར། དེ་ཡི་རང་བཞིན་དེ་འདྲ་ཞིག་འདུག་དེ་ཡི་ཁྱད་པར་དེ་འདྲ་ཞིག་འདུག་ཟེར་ཤེས་པའི་སྟེང་ནས་དེ་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་བྱེད་ཀྱི་ཐབས་ལ་སློབ་ཀྱི་ཡོད་རེད། ད་ཐབས་དེ་ག་རེ་ཟེར་ན་ཁ་སང་ཞུས་པ་ནང་བཞིན་རེད། ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ་རེད། ད་དེ་གསུམ་ལས་ལྷག་པ་མེད་པ་རེད། ཚོགས་བསགས་སྒྲིབ་སྦྱང་ཡང་དེ་ནང་ལ་ཚང་བསྡད་ཡོད་རེད། རེད་འདུག་བ། དགེ་བ་སྒྲུབ་ཟེར་ན་ཡང་དེ་ནང་ལ་ཚང་བསྡད་ཡོད། དགེ་བ་སྒྲུབ་ཟེར་བའི་སྐབས་ལ་བཟོ་ལྟ་མ་འདྲ་བ་ཞིག་གང་ཡང་སྐྱེ་དགོས་ཀྱི་ཡོད་མ་རེད། དགེ་བ་སྒྲུབ་ཟེར་བའི་སྐབས་ལ་ཆ་ལུགས་མི་འདྲ་བ་ཅིག་ལ་བཟོ་དགོས་ཀྱི་ཡོད་མ་རེད། དགེ་བ་སྒྲུབ་ཟེར་བའི་སྐབས་སུ་ལ་རྣམ་འགྱུར་མ་འདྲ་བ་ཅིག་སྟོན་དགོས་ཀྱི་ཡོད་མ་རེད། དགེ་བ་སྒྲུབ་ཟེར་ཡ་དེ་ལུས་ངག་ཡིད་གསུམ་གཅིག་ཏུ་བསྒྲིལ་ནས་དེ་ནས་རང་གིས་རང་མགོ་མ་འཁོར་བ་ཅིག་དང་དེ་འདྲ་བྱུང་བ་ཡིན་ན་ད་དགེ་བ་སྒྲུབ་པ་དེ་རེད། དེ་ལ་བྱས་ན་རང་དྲིན་རང་ལ་ཆེ་བ་ཟེར་ཞིང་འཇིག་རྟེན་གཏམ་དཔེ་ལ་ཡོད། རང་དྲིན་རང་ལ་ཆེ་བ་རེད། སུ་ལ་ཡུས་བཤད་ཡ་གང་ཡོད་མ་རེད། རང་གི་དོན་དེ་རང་གིས་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རང་དྲིན་རང་ལ་ཆེ་བ་རེད། དེ་བཞིན་དུ་འཇིག་རྟེན་པ་རེད་ཟེར་བསྡད་བསྡད་ཡ་མེད་པ་རེད། རེད་འདུག་བ། ད་ང་ཚོ་ཆོས་ཟེར་ནས་རྩ་བ་ཆེན་པོ་ཡིན་པ་ཅིག་ནི་ཤེས་བསྡད་ཀྱི་འདུག་ཆོས་སྒྲུབ་དགོས་ཀྱི་ཡོད་པ་ནི་ཧ་གོ་གི་ཡོད་རེད། ཕ་མ་ཚོ་གིས་སྤུ་གུ་ཚོ་ལ་ཡ་ཆོས་ཤེས་ཡ་གི་ཐབས་ཤེས་བྱས་ནས་ཆོས་ཀྱི་ལམ་བསླབ་བསྡད་ཀྱི་ཡོད་རེད། ཡིན་ན་ཡང་གནད་འགག་དེ་མགོ་མ་ཚོས་ན་དེ་གང་སྒྲུབ་རྒྱུ་གི་ཆོས་དེ་གི་མཚན་ཉིད་དང་ཡོན་ཏན་དེ་མ་ཤེས་ན་དེ་སྒྲུབ་འདོད་ཀྱི་བློ་སྐྱེ་གི་མི་འདུག་བ། སྒྲུབ་ན་ཡང་དེ་རིང་ཙམ་ཞིག་སྒྲུབ། སང་ཉིན་སྤྲོ་བ་ཡོད་མ་རེད། སང་ཉིན་སྒྲུབ། གནངས་ཉིན་སྤྲོ་བ་ཡོད་མ་རེད། མུ་མཐུད་ནས་རྣམ་མཁྱེན་མ་ཐོབ་ཀྱི་བར་དུ་སྒྲུབ་ཟེར་ང་ཚོ་བཤད་ཀྱི་ཡོད་རེད། རྣམ་མཁྱེན་མ་ཐོབ་ད་ཕར་ཞོག་དེ་ནི་ཇི་སྲིད་མ་འཚོ་བའི་རིང་ལ་ཡང་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་དེང་སང་གི་གནམ་གཤིས་འདྲ་བོ་འགྱུར་ལྡོག་འགྲོ་ཡ་དེ་ག་རེ་ཟེར་ན་ཆོས་ལ་ངེས་ཤེས་མེད་པའི་རྟགས་རེད། ཤེས་རབ་མེད་པའི་རྟགས་རེད། དེ་འདྲ་ཡིན་དུས་ཤེས་རབ་ཡོད། ངེས་ཤེས་ཡང་དག་པ་ཡོད་པ་ཡིན་ན་དེ་ནི་ཆོས་དེ་ལ་སྤྲོ་བ་སྐྱེ། སྤྲོ་བ་སྐྱེ་ཡོད་ལ་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་འདི་འདྲ་བ་དེ་ལ་ང་ཡིས་བསྟེན་ཐུབ་པར་ཤོག་ཐོབ་པར་ཤོག་ཐོས་པར་ཤོག་འོང་བར་ཤོག་འགྲུབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ནང་བཞིན་གྱི་ང་ཚོ་ཆོས་ཀྱི་དོན་དུ་ལ་དཀའ་བ་སྤྱད། དེའི་དཀའ་བ་སྤྱད་པའི་སྤྱད་ཟེར་བའི་སྐབས་སུ་ལ་ཚོགས་བསགས་སྒྲིབ་སྦྱང་རེད། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཡ་དེ་ཡང་ཤེས་རབ་དེ་རྟོགས་པའི་ཆེད་དུ། ཤེས་རབ་དེ་རང་གི་རྒྱུད་ལ་སྐྱེ་བའི་ཆེད་དུ། ཤེས་རབ་དེ་མངོན་དུ་གྱུར་པའི་ཐབས་ལ་ང་ཚོ་ཚོགས་བསགས་ཕྱག་འཚལ་སྐོར་ར་རྒྱབ་འདི་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་མ་ཤེས་པ་དེ་ག་ཁ་ནས་ང་ཚོ་གོམས་གཤིས་འདྲ་བོ་ཞིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བསགས། བཛྲ་གུ་རུ་འདྲ་བོ་བསགས། དེ་མཉམ་དུ་སྐད་ཆ་བཤད་ཀྱི་བཤད་ཀྱི་བྱས་ཏེ་དེ་འདྲ་ཟེར་འགྲོ་བསྡད་པ་ཡིན་ན་དེ་ནི་དེ་གི་ཕན་ཐོགས་ཡོད་མ་རེད། ད་དེའི་ཁ་འདོན་དེ་ལ་ཡང་ཕན་ཐོགས་ཡོད་མ་རེད། དེའི་སྐོར་ར་དེ་ནི་ལྷམ་ཟད་རོགས་རེད། ད་གསུང་དགོས་ཡ་དེ་རེད་འདུག་བ། དེ་མ་གཏོགས་ཁྱེད་རང་སྐོར་ར་འགྲོ་ན་ཕན་ཐོགས་ཡོད་མ་རེད་ཟེར་གསུང་གི་ཡོད་མ་རེད། དེ་དབྱེ་བ་ཕྱེ་དགོས་འདུག་བ། དབྱེ་བ་ཕྱེ་དགོས་ཡོད་རེད། སྐོར་ར་འགྲོ་ན་ཕན་ཐོགས་ཡོད་མ་རེད་གསུང་གི་ཡོད་མ་རེད། སྐོར་ར་འགྲོ་གི་ཡིན་འགྲོ་གི་ལ་ད་ང་ཚོ་མཚམས་མཚམས་སྤོ་རྨོ་ཡི་གེ་ཞིག་ཤེས་ཡོད་པ། ཁྱོད་ལ་ཕྲུ་གུ་ག་ཚད་ཡོད། ཕྱི་རྒྱལ་ཕྱིན་སོང་ཨེ། ཨ་མི་རི་ཀའི་བི་ཟ་རག་སོང་ཨེ་ཟེར་འགྲོ་དུས་ཡོད་པ། ཨོ་དེ་འདྲའི་སྐད་ཆ་དེ་མ་བཤད་ཟེར་གྱི་ཡོད་རེད། ད་སྐོར་ར་འགྲོ་དུས་ཨོ་དེ་རེད། ཨོ་དེ་འདྲ་ཟེར་མ་བཤད་ཟེར་གྱི་ཡོད་རེད། ད་སྐོར་ར་འགྲོ་དུས་ཙམ་པ་ལ་གཟབ་གཟབ་བྱས་ནས་རེད་བ། བློ་ལུས་ངག་ཡིད་གསུམ་གཅིག་ཏུ་བསྒྲིལ་ནས། བློ་བླ་མ་ལ་གཏད། བློ་ཡི་དམ་ལ་གཏད། བློ་ཆོས་སྐྱོང་ལ་གཏད་ནས་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ཀྱི་སོ་སོ་གི་སྐྱབས་སུ་འགྲོ་བའི་ཡུལ་སུ་ཡིན་པ་དེ་རྩེ་གཅིག་ཏུ་བསྒོམ། ད་ནི་མ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་ལ་བྱམས་དང་སྙིང་རྗེ་བསྒོམ། རང་ཉིད་ཡང་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་བསམ་ནས་འདི་ལས་ཐར་ན་ཅི་མ་རུང་བསམ་པའི་གི། འོ་ནས་བཙོན་པ་བཙོན་ཁང་ནང་ནས་ཐར་ན་བསམ་པའི་བསམ་བློ་མ་གཏོགས་ཡོད་མ་རེད། དེ་འདྲ་ཅིག་གི་བསམ་བློ་བཏང་ནས་དེ་ནས་འགྲོ་གི་ཡིན་ན་དེ་ལ་ཕན་ཐོགས་ཡོད་རེད། དགོས་པ་ཡོད་རེད། རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་བྱིན་རླབས་འཇུག་གི་རེད། རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་བྱིན་རླབས་གནང་དང་མ་གནང་གི་གནས་སྐབས་སོ་སོ་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་གནང་བཞིན་པ་རེད། ཡིན་ན་ཡང་གནང་པ་དེ་འཇུག་མ་འཇུག་ཟེར་ཡ་དེ་ང་ཚོས་བསམ་བློ་བཏང་ན་རག་ལས་ཀྱི་འདུག་བ། སྤྱོད་ལམ་སྐྱིད་སྟངས་རག་ལས་ཀྱི་ཡོད། དེ་འདྲ་ཡིན་དུས་དེ་འདྲའི་བསམ་སྟངས་དེ་ལ་ཤེས་རབ། ད་ཆོས་སྒྲུབ་ཤེས་ཀྱི་འདུག་ཟེར་དེ་རེད། ཕོ་ཁོ་ད་ཆོས་སྒྲུབ་ཤེས་ཀྱི་འདུག་ཆོས་ཡང་དག་པར་སྒྲུབ་ཀྱི་འདུག་འོ་དེ་རེད་འདུག་བ། དེ་ཡིན་དུས་ད་ལུས་ཀྱི་འགྲོ་འདུག་དེ་ཚོ་ཡང་ཉུང་དུ་བཏང་། ངག་གི་སྨྲ་བ་དང་ཆོས་སྒྲུབ་པའི་སྐབས་སུ་ཆོས་བཤད་པའི་སྐབས་སུ་ད་དེ་ཐུན་འདྲ་བོ་ཞིག་བྱས་ནས་ཏོག་ཙམ་ཅིག་བསམ་བློ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་མི་རྟག་པ་སྒོམ་པ་ལ་སོགས་པ་དང་སྐྱབས་སུ་འགྲོ་བའི་ལམ་ལ་ཕར་འགྲོ་ཐུབ་ཡ། ངག་ཡིན་ན་ཡང་ཅིག་དོན་དག་མེད་པ་འཆལ་གཏམ་ཅིག་སྐད་ཆ་ཅིག་དང་འཇིག་རྟེན་གྱི་ཅིག་གི་དམག་དང་བྲེ་མོ་དང་ཚོང་ལ་སོགས་པའི་གཏམ་མང་པོ་བཤད་ཀྱི་ཡོད་རེད་བ། རྨོངས་གཏམ་ཟེར་དེ་ཚོ་གྲས་ཡང་མ་བཤད། དེ་ནས་ལུས་ཀྱི་ཐོག་ནས་ཡང་ཕར་འགྲོ་འགྲོ་ཚུར་འགྲོ་མང་པོ་མེད་པ་བྱས་ལུས་ཙོག་པུར་བསྡད་དེ་འདྲ་བྱས་བསྡད་ཀྱི་ཡིན་ན། ལུས་ངག་ཡིད་གསུམ་གཅིག་ཏུ་བསྒྲིལ་ནས་དགེ་བ་སྒྲུབ་པ་དེ་ཆོས་སྒྲུབ་ཤེས་པ། དེ་ཤེས་ཡག་གི་ཆེད་དུ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད། ད་ཁོ་རང་ནང་ལ་ཡང་ཚད་མཐོ་དམན་སྐད་ཆ་མང་པོ་ཡོད་རེད་དེ། ཐུན་མོང་གི་ཐོག་ནས་བཤད་པ་ཡིན་ན་དེ་ཤེས་རབ་ཟེར་ཡག་དོན་དག་དེ་འདྲ་རེད། ད་དེ་མ་ཤེས་རབ་ཤེས་རབ་ཟེར་ཡག་དེ་དོན་དག་དེ་ག་རེ་ཡིན་ཟེར་ན་མ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་ཚིག་འདི་དོན་དག་གནད་འགག་མེད་པ་ཅིག་བཞག་བཞག་དང་པོ་ཤེས་རབ་ཟེར་མཁན་དེ་གི་མཚན་ཉིད་དེ་མ་ཤེས་ན་དེ་དེའི་ཚད་མཐོ་རུ་ཕྱིན་པའི་ཕར་ཕྱིན་གྱི་མཚན་ཉིད་དེ་ཤེས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་དང་པོ་ཤེས་རབ་ཟེར་མཁན་དེ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཟེར་མཁན་དེ་དེ་འདྲ་ཅིག་ལ་གོ་གི་རེད། ངོ་སྤྲོད་ཅིག་ཞུ་ན་བསམ་སོང་། ཐུགས་རྗེ་ཆེ།